ད་ད་ལྟ་དེ་ནས་ཕལ་ཆེར་འགྲོ་བསྡད་ཡོད་ཨ། སེ་ར་བྱེས་ཆོས་ཚོགས་དེ་རིང་ཚེས་པ་10་རེད་དོ། ཆོས་ཚོགས་ལ་ནི་དེ་གའི་ཚེས་པ་10་ལ་ཞག་སྟེང་ཡོད་རེད། ངས་སེ་ར་བྱེས་ཆོས་ཚོགས་མི་སྟེང་པ་ག་འདྲས་འགྲོ་འདུག་མེད། སེ་ར་བྱེས་ཆོས་ཚོགས་ལ་འདི་རིན་པོ་ཆེ་ཁོང་ཚོ་ཕེབས་ཡོད་རེད། ཨོ་ནི་ང་བསྡད་ས་ནས་སེ་ར་བྱེས་ཆོས་ཚོགས་ལ་ང་གོམ་པ་རྒྱག་ལེན་པ་སྐར་མ་15། ད་ལེ་ལེ་ཡོད་ན་སྐར་མ་20་རེད་ཤག་ནི་སེ་ར་བྱེས་ཆོས་ཚོགས་ཕེབས་ཀྱི་རེད། ད་ངས་སེ་ར་བྱེས་ཆོས་ཚོགས་ནང་ལོགས་བསྟན་དགོས་ཨ། མོ་ཊ་མང་པོ་བཞག་ཤག་མི་དཔེ་མང་པོ་ཡོད་ས་རེད། དེ་ལ་སྨོན་ལམ་ཚོགས་ཀྱི་ཡོད་རེད། ཚེས་པ་10་རེད་བ། དེ་སེ་ར་བྱེས་ཆོས་ཚོགས་དགོང་དག་ལ་རང་ཡང་རེད། སེ་ར་བྱེས་ཀྱི་ཆོས་ཚོགས་འདི་རེད། སེ་ར་བྱེས་ཆོས་ཚོགས། གི་རྟ་མགྲིན་ཡང་གསང་འདི་ནི་སྤྱིར་བཏང་གཅིག་གི་རྙིང་མའི་གི་བརྒྱུད་པ་འདྲ་བོ་བྱས། ཨ་ནི་འདི་རྟ་མགྲིན་ཡང་གསང་འདི་གི་དང་པོ་འབྱུང་ཁུངས་འདྲ་བོ་བྱས་ན་ང་ཚོ་སེ་ར་བྱེས་ཀྱི་རྟ་མགྲིན་ཡང་གསང་འདི་ད་གྲུབ་ཐོབ་དྭགས་པོ་བའི་གི་ཨ་ནི་བརྒྱུད་ནས་མར་བརྒྱུད་བྱས་ནས་ཨ་ནི་ཡབ་རྟོགས་ལྡན་ཡོན་ཏན་མགོན་པོ་ལ་མར་གནང་། ཡབ་རྟོགས་ལྡན་ཡོན་ཏན་མགོན་པོའི་གི་ད་དེ་ནས་མར་སྲས་ཨ་ནི་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ། འོ་དེ་གི་ཨ་ནི་ང་ཚོ་སེ་ར་བྱེས་གྲྭ་ཚང་ཕྱག་བཏབ་མཁན་དེ་གཙོ་བོ་དེ་རེད། ད་ཀུན་མཁྱེན་བློ་གྲོས་རིན་ཆེན་སེང་གེ་བ་ཁོ་རང་གི་ཨ་ནི་གཅིག་གི་ད་ཡབ་རྟོགས་ལྡན་ཡོན་ཏན་མགོན་པོ་ཁོ་རང་ད་ཡབ་རྟོགས་ལྡན་ཡོན་ཏན་མགོན་པོ་གཅིག་གི་བརྒྱུད་པ་འདྲ་བོ་དེ་ད་གྲུབ་ཐོབ་དྭགས་པོ་བ་ནས་མར་ཅིག་བརྒྱུད་ཀྱི་དེ་འདྲས་མར་ཕེབས་ཀྱི་ཡོད་རེད་དོ། དེ་འདྲས་ཡིན་དུས་གང་ལ་ཁྱེད་རང་ཚོ་ད་དེ་ཅིག་ལོ་རྒྱུས་རུ་མདོར་བསྡུས་ཤིག་ཞུས་པ་ཡིན་ན་འདི་འདྲའི་རུ་ཅིག་རེད། དེ་འདྲའི་ཡིན་དུས་གང་ལ་ད་ང་ཚོ་སེ་ར་བྱེས་ཀྱི་རྟ་མགྲིན་ཡང་གསང་གི་སྒོ་ནས་ཨ་ནི་ཅིག་གི་ད་ལྟ་ནམ་རྒྱུན་ནས་རྟ་མགྲིན་གྱི་ཕུང་རྗེས་བོད་ཟླ་12་ཀྱི་27་རེད། 28་དེ་ལ་རྟག་པར་ཕུང་རྗེས་བཏང་ཡ་ལུགས་སྲོལ་ཅིག་ཡོད་རེད་བ། འོ་ད་འདི་དེ་འདྲས་རེད། ད་སྔོན་མ་གོང་ས་ལྔ་པ་ཆེན་པོ་སྐབས་ནས་བྱས་ནས་དེ་ནས་མར་བྱུང་རྒྱུ་རེད་དོ། འོ་འདི་ཡིན་དུས་གང་ལ་ད་འདི་ཚོ་རྩ་ཆེན་པོ་ཞེ་པོ་ཅིག་ད་རྒྱ་གར་བཞུགས་མཁན་མང་ཆེ་ད་བོད་ནས་ཕེབས་མཁན་ཡིན་ན་ཕལ་ཆེར་བོད་ལ་སེ་ར་ཕུང་རྗེས་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་དེ་རོ། ད་ལྟ་ང་ཚོ་རྒྱ་གར་ལ་ཡིན་ནའི་ད་ལྟ་ད་བོད་ཟླ་12་ཀྱི་28་ཉིན་ཀ་དེ་ལ་ཨ་ནི་སེ་ར་ཕུང་རྗེས་དེ་འདྲས་བཏང་ཡ་ལུགས་སྲོལ་དེ་འདྲས་ཡོད་རེད། ཕྱག་སྲོལ་དེ་འདྲས་ད་ལྟ་མ་ཉམས་པ་འདི་གནང་བསྡད་ཡོད་དུས་ད་ད་རེས་ང་ཚོ་དེ་གཅིག་གི་ཁེ་ན་ཌ་ཆོས་ཚོགས་དེ་ལ་ད་དགེ་བཤེས་ལགས་དང་ང་གཉིས་གསར་པ་འདྲ་བོ་ཆགས་བསྡད་ཡོད་རེད། ད་ཉི་མ་23་དང་དྲུག་པ་མ་རེད་བ། དེ་འདྲས་ཡིན་དུས་བ་ད་ད་རིང་རྟེན་འབྲེལ་གྱི་ད་ང་ཚོ་ད་རིང་སྤྱིར་བཏང་ང་ཚོ་ཚེས་10་དང་25་ད་རྒྱུན་མ་ཆད་པ་ཞིག་དེ་འདྲས་ཟེར་ནས་ཚོགས་བསྡད། ང་ཚོ་ཟླ་བ་གཅིག་ནང་ལ་མཛད་རིམ་འདྲ་བོ་དེ་འདྲས་ཅིག་བཟོས་བཞག་ཡོད། དེ་འདྲས་ཡིན་དུས་བ་ལ་ད། གོ་གོ་གྲོགས་དང་རོགས་པ་ག་རེ་ཕྱར་གྲུ་མཉམ་འདེགས་གནང་རོགས་གྱིས། ད་ངས་འདི་འབོད་སྐུལ་ཙམ་ཡིན། འོ་ཡ་ད་འདི་འདྲ། འོ་ནི་སེ་ར་བྱེས་ཀྱི་ཆོས་ཚོགས་དེ་ད་ལྟ་མི་མི་སྐོར་ལ་བསྡད་མཁན་དེ་ཚོ་ཡིན་ན་དེ་ནས་ཕར་སྐར་མ་གོམ་པ་རྒྱག་འགྲོ་ན་སྐར་མ་20་ཙམ་རེད། མོ་ཊ་འགྲོ་ན་ད་སྐར་མ་5་ཙམ་རེད། ངས་དེ་ཆོས་ཚོགས་ཀྱི་ཁ་བྱང་དང་དེ་ཚོ་དེ་འོག་ལ་བཞག་ཡོད། ཁྱེད་རང་ཚོ་ཅིག་གཟིགས་ནས་ན་ཕེབས་མཁན་ཡོད་ན།